ཨོ་དགེ་དཀོན་མཆོག་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། འདི་དེ་ནི་ང་ཚོ་འདབ་པ་རྫོང་གི་རྫི་སྨན་མཆོད་ཁང་ཟེར་ཞིག་ཡོད། ལགས་སོ་དགེ། ད་འདི་གི་བླ་རུང་ཚང་དེ་ལ་སྤྲུལ་སྐུ་13འཁྲུངས་མྱོང་ཟེར་རེད་ཟེར། ལགས་སོ་དགེ། ཆོས་རྒྱུན་གྱི་ཐོག་ལ་བཤད་ན་དེ་ནས་ས་སྐྱ་དང་དགེ་ལུགས་ཟུང་འབྲེལ། དེ་ནས་ད་འདི་གི་ཁང་པ་གི་ཁོ་རང་གི་ལོ་ངོ་འདྲ་ཟེར་ན་ལོ་ངོ་600ཁ་ལྷག་ཟིག་ཡོད་ཟེར། ད་དེ་རིང་སང་ཉིན་བོད་ཀྱི་ས་ཆ་ལ་ལོ་ངོ་600ཡན་ཆད་ཡོང་མཁན་གྱི་ཁང་པ་རྙིང་པ་ཟིག་དེ་ཉིད་ཟླ་གསུམ་ཟིག་ད་དེ་རིང་སང་ཉིན་ད་རེས་ཆ་ཚང་འོང་མཁན་དེ་ཕལ་ཆེར་འདི་ད་གཅིག་པུ་དུ་ཟེར་རྒྱུ་ཡོད་ཀྱི་མ་རེད། དེ་ཕལ་ཆེར་དཀོན་པོ་ཡིན་གྱི་རེད། དེ་ཉིད་འདི་གི་ནང་ལ་ད་ཕྱི་གི་བཀོད་པ་དེ་འདི་རེད། དེ་ཉིད་ནང་ལ་འགྲོ་དུས་ནང་གི་ད་སོ་ཁུར་གི་ཁྱད་ཆོས་མང་པོ་ཡོད་དེ། ད་སྔས་མ་སྔས་མ་འདི་གི་སྔ་བའི་གི་རྟགས་དེ། དེ་ནི་ང་ཚོ་ཤེལ་ལེབ་ཚོ་དྲ་དུས་དེ་རིང་སང་ཉིན་འདྲ་ཅིག་ནི་སོག་ལེ་གི་དྲ་དགོས་རེད་བ། དེ་དུས་ད་རེས་སོག་ལེ་ད་རེས་ང་ཚོ་གསར་གཏོད་བཟོ་མ་ཐུབ་བ། སྟ་རེ་གི་འདི་འདྲ་ཟེར་རེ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 ་མི་ལ་བཀའ་རེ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 ་ཤོག་ཨོ་དེ་ཉིད་དེ་འདྲ་ཟེར་ཡར་ལས་ཟི་དང་ནི། དེ་ཉིད་ད་དེ་གི་ཀ་བ་དང་དེ་ཚོ་གི་ནང་ལ་ད་དེ་རིང་སང་ཉིན་འདྲ་ཅིག་ནི་དཀར་སྒྲོག་དགོས་ལ་མ་རེད། དེ་རིང་སང་ཉིན་དཀར་སྒྲོག་དེ་ཉི་མ་གནམ་གི་འགྲོ་ལུགས་ཇི་མ་ཇི་བཞིན་དུ། དེ་ཉིད་ཐབ་ཀ་གི་ཐོག་ལ་ཉི་མ་གནམ་གི་ཇི་མ་ཇི་བཞིན་གི་ཐ་རྒྱན། ཨོ་དེ་ཉིད་སྣོད་ཀ་དང་ནི་ད་སོ་སྣོད་ཐབ་ཆ་དབོར་ས་གི་དེ་ཉིད། ཇ་ཁང་གི་ནང་ལ་ཇ་སྒྲོམ་དེ་ཚོ། དེ་ཉིད་ཐོག་གི་མཆོད་ཁང་། མཆོད་ཁང་གི་ནང་ལ་དེ་ཉིད་ལྡེབས་རིས་རྙིང་པ། ལྡེབས་རིས་རྙིང་པ་གི་ནང་ལ་རི་མོ་ཟིག་ཡོད་མ་ཚད་ཁོ་རང་གི་སྔས་མ་གི་ཇི་མ་ཇི་བཞིན་དུ་བྲིས་ཨ་ནི་དེ་གི་ལྡེབས་རིས་གི་ཐོག་ལ་གསལ་བཤད། དཔེར་ན། དེ་གི་བདེ་གཤེགས་མཆོད་རྟེན་བརྒྱད་ཟིག་བྲིས་ཡོད་དེ། བདེ་གཤེགས་མཆོད་རྟེན་བརྒྱད་གི་རེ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 ་གི་མཆོད་རྟེན་འདི་ཆི་མཚོན་རེད། ག་འདྲ་ཟེར་བྱུང་ཟིག་རེད། མཆོད་རྟེན་གི་མིང་ལ་ཅི་འདྲ་རེད། ཚང་མ་ཆ་ཚང་བ་ཡོད། དེ་ཉིད་དེ་གི་ནང་ལ་ད་སྐུ་འདྲ་ཡོད། སྐུ་འདྲ་གི་ནང་ལ་ད་རེས་ལྡེབས་རིས་གི་རི་མོ་གི་ཐོག་ལ་སྔས་མ་རྒྱ་ནག་གོང་མ་གི་ཁོ་ཚོ་ཐོབ་ཐང་ཡོང་མྱོང་ཟིག་ཡིན་ས་རེད། ད་དེ་གི་ཐོག་ལ་གསལ་བཤད་མེད་ནི་མ་གཏོགས། རྒྱ་ནག་གོང་མ་ད་ནི་རྒྱ་ནག་གོང་མ་ཁོ་རང་མ་རེད། དེ་གི་བློན་པོ་ཟིག་ཡིན་ས་རེད། དེ་འདྲ་བློན་པོ་གི་རི་མོ་དང་དེ་ཚོ་ཚང་མ་བྲིས་ཡོད། འདི་འདྲ་ཙམ་མི་མཐའ་ཞིབ་འཇུག་བཟང་ནི་ཁོ་ཚོ་དང་པོ་ཅི་འདྲ་ཟེར་ཆགས་མྱོང་ཟིག་ཁང་པ་དེ་ག་འདྲ་ཟེར་རྒྱག་མྱོང་ཟིག་རེད། སྤྲུལ་སྐུ་དེ་རིམ་པ་ཟེར་ག་འདྲ་ག་འདྲ་ཟེར་བྱུང་ཟིག་རེད། དཔོན་གྱི་ཐོབ་ཐང་དེ་ག་འདྲ་ཡོད་ཟིག་རེད། དེ་ཚང་མ་དེ་ཆ་ཚང་བ་ཟིག་ཞིབ་འཇུག་བཟོ་རྒྱུ་གི་རིན་ཐང་རྒྱ་ཆེན་པོ་ཡོད་ས་རེད། འདི་འདྲ་གི་ཁང་པ་འདི་དེ་རིང་སང་ཉིན་བོད་ཀྱི་ས་ཆ་ལ་ཕལ་ཆེར་དཀོན་པོ་རེད། ད་ང་དབུས་གཙང་དང་ནི། བོད་ཀྱི་ས་ཆ་ལ་ང་ལག་ཤེས་བསྡུ་ལེན་བཟོ་དུས་སྐོར་བ་རིང་སྐོར་ཐུང་སྐོར། སྐོར་བ་ཐེངས་མ་ལྔ་འགྲོ་ཚར། དེ་ཉིད་དེའི་རྒྱུན་དུ་འགྲོ་རྒྱུ་ནི་མི་ཚེ་ཚེ་ཚོད་ཀྱི་ཁུར་པོ་ཁ་འགྲོ་ཟིག་སྐྱོང་སྐྱོང་དུ་ཟེར་ལ་ཡོད། དེ་ཡིན་དུས་ཡ་འདི་འདྲ་གི་ངོ་མ་དེ་རིང་སང་ཉིན་རིག་རྒྱུ་ཡོང་མཁན་དངོས་སུ་རིག་རྒྱུ་ཡོང་མཁན་གྱི་དངོས་པོ་དང་དཔེ་མེད་པ་དཀོན་པོ་རེད། རིན་ཐང་ཆེན་པོ་རེད་སོང་དེ་འདྲ་གསུང་གི་འདུག་ཐུགས་རྗེ་ཆེ། 抖音。